རང་གི་ཅིག་ཅུང་ཙམ་ཟིག་ཞུ་ཁུལ་བྱེད་ཀྱི་ཡིན། ད་ཅིག་འདི་ནང་ནས་ཅིག་ནོར་སོང་བ་འཁྲུལ་སོང་བ་དེ་མི་ཡོད་ན་ཅིག་སོ་སོའི་བཟོད་པ་ཟིག་གསོལ་རྒྱུ། བཀའ་དྲིན་ཆེ། ད་དགེ་འདུན་པ་མང་ང་ཟིག་ཡོད་རུང་འདི་ནང་ཅིག་ཐུགས་ཟིག་དགོས་ནོ་མ་གཏོགས་གི་ད་རང་རང་ཅིག་ཁྱེད་རྣམ་པ་ཅིག་བློ་སྐྱེད་གཞན་གཏོང་རྒྱུ་ད་ཁྱེད་རྣམ་པ་ཅིག་རྣམ་དཔྱོད་ཀྱི་རྩལ་རྒྱས་གཏོང་ཆེད་ད། འོ་ཅིག་འདི་མི་གི་ཤེས་རབ་ཀྱི་ངོ་བོ་གོང་འཕེལ་དུ་གཏོང་གཏོང་ཆེད་ཀྱི་རང་རང་ཅིག་དེ་མི་གི་རྣམ་དཔྱོད་ཀྱི་རྩལ་འདྲ་བོ་ཡོད་ནི་མ་རེད། དེ་གི་སྟབས་ཀྱི་ཅིག་ཚང་མ་ཡི་སྒོ་ནས་དགོངས་དག་རེ་བྱ་གི་ཡོད། ད་ཅིག་ནོར་སོང་ནི་དང་འཁྲུལ་སོང་ནི་རེ་ཡོད་ན་ཡང་ཅིག་སོ་སོ་གི་འདི་ནང་བགྲོ་གླེང་བྱས་ན། ཕར་བལྟས་ན་ང་ཚོ་ཅིག་མཐའ་གཅིག་ཏུ་ཚད་མ་རྣམ་འགྲེལ་གྱི་ཅིག་དགོངས་དོན་འདི་རེད་ཅེས་ཐག་གཅོད་གཏོང་རྒྱུ་མེད་པ། རིགས་པའི་ལམ་ནས་བརྟག་དཔྱད་བྱས་ན་ད་གཟོད་ད་ང་ཚོ་ཅིག་ཚང་མ་གི་ཅིག་རིགས་པའི་ལམ་ནས་ངེས་པ་དེ་རྙེད་དགོས་ཀྱི་རེད་མ་གཏོགས། ཅིག་སྐྱེ་བོ་ཁར་ཟིག་གི་འདི་འདི་རེད་ཟེར་ནས་ཐག་གཅོད་གཏོང་བ་ཐག་བཅད་པ་ཙམ་གྱིས་འགྲིག་གི་ཡོད་ནམ། འོ་དེ་མི་གི་ཅིག་ཐག་གཅོད་གཏོང་རྒྱུ་ཟིག་གི་དེ་མི་གི་ལས་སླ་བོ་ཟིག་ང་ཚོ་མ་རེད། ཅིག་ང་ཚོ་ཅིག་གཏམ་དཔེ་ཟིག་ཡོད་གི། ཚེར་མ་བརྟན་པའི་ལྕགས་རི་ཟེར་གོ་གི། ང་ཚོ་ཟིག་ཅིག་སངས་རྒྱས་ཀྱི་བསྟན་པ་འདི་ལ་ཅིག་གནོད་འཚེ་འདྲ་འདྲ་བོ་ཕྱི་ཚོ་གི་དགྲ་གི་གནོད་འཚེ་ཟིག་ཡོང་གི་ཡོད་ན། འོ་འདི་ཅིག་གནོད་འཚེ་མི་ཡོང་ཆེད་ཀྱི་སྲུང་ཆེད་ཀྱི་ད་ལྕགས་རི་འདི་ང་ཚོ་ཅིག་བསྟན་པ་ཡིན། ཚེར་མ་ཡིན་ཟེར་བཤད་གི་ཡོད་ནོ། ང་ཚོ་ཅིག་ཚེར་མ་བརྟན་པའི་ལྕགས་རི་ཟེར་ན། དེ་འདྲ་ཟིག་བཤད་ཀྱི་ཡོད་གི། དེ་ཡིན་ན་ང་ཚོ་ཅིག་ཚེར་མ་འདི་ཧ་ཅང་གི་གལ་ཆེན་པོ། ད་ཅིག་ཁིར་ཀ་རིགས་པའི་ལམ་ནས་བརྟག་དཔྱད་བྱས་ན་ད་གཟོད་ཅིག་ཐག་གཅོད་དགོས་རྒྱུ། འོ་ད་གཟོད་ཅིག་འདིའི་ལམ་ནས་ཅིག་རྣམ་དཔྱོད་ཀྱི་རྩལ་དང་ཤེས་རབ་ངོ་བོ་གོང་འཕེལ་དུ་འགྲོ་དགོས་རྒྱུ། འོ་འདི་མི་གི་ཅིག་ལག་ཆ་ཟིག་རེད་བསམ་ནས་དྲན་གི་ཡོད། འོ་དེ་ནས་ད་ཅིག་ད་ལྟ་ཅིག་སྐབས་སུ་བབ་པ་རང་གི་ཤེས། གང་ཡིན་ཟེར་ན་དེ་ཅིག་སྤྱིར་གི་རྟོགས་པ་ཕན་ཚུན་བསྟན་པ་ཐར་བ། ད་ཐར་བ་སྤོང་བའི་སྐོར་དུ་ད་འདི་ན་ཅིག་ས་བཅད་གང་དུ་ཤེས་ན་ས་བཅད་གསུམ་འདྲ་ཟིག་མགོ་ནས་བཤད་གི་ཡོད་ནོ། ད་དེའི་ནང་ནས་ས་བཅད་དང་པོ་མ་བོ་རང་རང་གི་ད་ཅིག་བཤད་བྱ་གི་གཙོ་བོ་འདྲ་བོ་དེའི་སྐོར་རེད། ད་འདི་ན་སོང་དུས་ན། ཚད་མ་གསུམ་པ་གཞན་སེལ་གྱི་འཇུག་ཚུལ་ལ་རྩོད་པ་སྤོང་བ་ལ་རྟོགས་པ་ཕན་ཚུན་བསྟན་པ་ཐར་བ་སྤོང་ཟེར། རྗོད་བྱེད་ཀྱི་ཚིག་ལ་རྣམ་གཅོད་ཀྱི་ཡུལ་ཅན་གྱིས་མ་ཁྱབ་པ་ཐར་བ་སྤོང་ཟེར། ངོ་བོ་སྒྲས་བརྗོད་ན་སྒྲ་དང་ཚད་མ་ཕྱི་མ་དོན་མེད་དུ་ཐར་བ་སྤོང་བའོ་ཟེར་རྒྱུ། ད་ས་བཅད་རྣམ་པ་གསུམ་གྱི་སྟེང་ནས་འདི་འཆད་གི་ཡོད་གི། ད་འདིའི་ནང་ནས་གཙོ་བོ་རང་གི་གི་སྐབས་སུ་བབ་པའི་བཤད་བྱ་དེ་དེ་ས་བཅད་དང་པོ་མ་བོ་རེད། ད་ཅིག་ས་བཅད་དང་པོ་མ་བོ་ཡང་ས་བཅད་གང་དུ་ཤེས་ན། ད་ཅིག་དང་པོ་ལ་དེ་གཉིས་པ་ཡོད་པའི་དགག་པ། ད་གཉིས་པ་མེད་པར་སྒྲུབ་པ་ཟེར་རྒྱུ། འོ་ད་འདིའི་ས་བཅད་རྣམ་པ་གཉིས་ཀྱི་སྟེང་ནས་བཤད་ཡོད་གི། ད་དང་པོ་ནི་རྩ་བ་ན། ཤིང་མ་ཡིན་ལས་ལྡོག་པ་ཡི། ཤིང་དོན་འཛིན་ན་གཉིས་པོ་དག། ཕན་ཚུན་བརྟེན་པའི་གཅིག་འཛིན་པ། མེད་ན་གཉིས་ཀ་མི་འཛིན་འགྱུར། དེའི་ཕྱིར་ན་བརྡར་བཏགས་པ། མི་སྲིད་དོ་ཞེས་ཁ་ཅིག་སྨྲ་ཟེར་རྒྱུ། ད་རྩ་ཚིག་འདིའི་རྟོགས་པ་ཕན་ཚུན་གྱི་བསྟན་བྱེད་ཀྱི་ད་ཅིག་རྩ་ཚིག་ཚུལ་རེད། དེ་སྐྱོབ་པ་པོའི་སྟོན་པ། སྐྱོབ་པ་པོའི་སྟོན་པ་གཞོན་ནུ་མ་ལེན་གྱི་ཚུལ་རེ་རྩོད་པ་བྱེད་ཚུལ། དེ་རང་ལུགས་ཀྱི་ཁ་རེ་ལན་འདེབས་ཚུལ། ད་ཅིག་སྣ་ཁ་འདྲ་བོ་གཉིས་ཀྱི་སྟེང་ནས། ཐོག་དང་པོ་ཅིག་ཕྱོགས་སྔའི་ཚུལ་རེ་རང་ལུགས་ཀྱི་གནོད་བྱེད་བརྗོད་ཚུལ། འོ་ད་ནི་རང་ལུགས་ཀྱི་ཁ་རེ་དེ་གནོད་བྱེད་མེད་པ། གནོད་བྱེད་བསྟན་པ་དེ་ཁ་རེ་སྤོང་ནོ་གི་ད་རིགས་འདྲ་ཟིག་གཉིས་འདྲ་ཟིག་གི་སྟེང་ནས་བཤད་གི་ཡོད་གི། ད་ཅིག་འདིའི་ཕྱོགས་སྔ་སྨྲ་བ་བོ་དེ་ཕྱི་རོལ་པའི་ད་སྟོན་པ་གཞོན་ནུ་མ་ལེན་ཟེར་རྒྱུ་དེས་ཁྱེར་ཟིག་བཏང་ན། ད་ཅིག་དེ་རང་ལུགས་ཀྱི་སེལ་བ་སྨྲ་བའི་སྒྲ་ངེས་དབང་དུ་འཇུག་པ་མི་འདོད་ཀྱང་། དེ་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་འཇུག་པར་འདོད་པ་ལ། ད་རྟོགས་པ་ཕན་ཚུན་བརྟེན་པའི་སྐྱོན་ཡོད་གི་ཟེར་ནས་སྐྱོན་བརྗོད་གི་ཡོད་གི། ད་ཅིག་ཕྱི་རོལ་པ་ཆ་བོ་དེ་སྒྲ་རྟག་ངེས་དབང་གི་འཇུག་པར་འདོད་གི་ཡོད་གི། ད་རང་ལུགས་ཀྱི་སྒྲ་རྟག་ཏུ་ཁྱེར་ཟེར་ན། དེ་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་རང་ཡུལ་ལ་འཇུག་པ་འདོད་གི་ཡོད་གི། དེ་འདོད་སོང་ན་ད་རྟོགས་པ་ཕན་ཚུན་བརྟེན་པར་ཐལ་བ་ད་སྐྱོན་ཡོད་གི་ཟེར་ནས་ཟེར། སྐྱོན་འདྲ་བོ་བརྗོད་ཚུལ་དེ་མོ་ཟིག་གི་ཆ་ནས་ཟེར་རྩོད་པ་ཡོང་གི་ཡོད་གི། ད་ལྟའི་ཅིག་རྟོགས་པ་ཕན་ཚུན་བརྟེན་པར་ཐལ་བའི་གནོད་བྱེད་ཟེར། དེ་གཞོན་ནུ་མ་ལེན་གི་ཟེར་བརྗོད་ཚུལ། ད་ཆི་རེད་ཟེར་ན་ཤིང་གོ་བོ་ལོ་དེ་ཤིང་ཐོག་མར་ཤེས་པ་ལ་ཤིང་མ་ཡིན་པ་སྐྱེ་དགོས་གི། ང་ཚོས་ཅིག་ད་བློ་ངོ་ངེས་པར་དུ་ཤིང་བཟོ་རྒྱུ་དེ་བློ་ངོ་འཆར་བ་ལ་ཤིང་མ་ཡིན་པ་སྐྱེ་དགོས་གི། ཤིང་སྐྱེ་བྱ་ཤིང་མ་ཡིན་པ་སྐྱེས་པ་དུ་མ་ཤེས་ཕྱིར་དུ་ཤིང་མ་ཡིན་པ་དེའི་སྔོན་དུ་ཡང་ཕྱིར་དུ་ཤིང་མ་ཡིན་པ་ངེས་དགོས་གི། ཤིང་མ་ཡིན་པ་ངེས་པ་ལ་ཡང་སྐྱེ་བྱ་ ཡང་ཁ་རེ་ཤིང་ངེས་དགོས་གི། ད་ཡིན་ན་གཅིག་གི་གཅིག་གི་ཤིང་ངེས་པ་ལ་ཤིང་མ་ཡིན་པ་ངེས་པ་སྔོན་དུ་འགྲོ་དགོས་གི། ཤིང་མ་ཡིན་པ་ངེས་པ་ལ་ཤིང་ངེས་པ་སྔོན་དུ་འགྲོ་དགོས་གི་ཟེར་ནི། ད་རྟོག་པ་ཕན་ཚུན་བརྟེན་པར་ཐལ་བའི་གནོད་བྱེད་ཡོད་གི། ད་ཡིན་ན་དེ་གཉིས་དུས་མཉམ་དུ་ངེས་པ་ཟིག་མི་སྲིད་གི་ཟེར་ནི། ད་རང་ལུགས་ཀྱི་ཚུར་རེ་དེ་ཕྱི་རོལ་པའི་གཞོན་ནུ། ད་སྟོན་པ་གཞོན་ནུ་མ་ལེན་གི་ཟེར་རང་ལུགས་ཀྱི་དེ་ཅི་ནི་གནོད་བྱེད་བརྗོད་དོ། དེ་ལ་ཆི་རེད་ཟེར་ན། ཤིང་མ་ཡིན་པའི་བསྐྱེད་བྱ་ཡང་ཤིང་རེད། དེ་ཡིན་ན་ཤིང་མ་ཡིན་པའི་བསྐྱེད་བྱ། ཤིང་མ་ཡིན་པ་ངེས་པ་ལ་ཤིང་མ་ཡིན་པའི་བསྐྱེད་བྱ་ཤིང་ངེས་དགོས་གི། དེ་ཡིན་ན་ཤིང་མ་ཡིན་པ་ངེས་པ་ལ་ཤིང་ངེས་པ་སྔོན་དུ་འགྲོ་དགོས་པ་དང་། ཤིང་ངེས་པ་ལ་ཤིང་མ་ཡིན་པ་ངེས་པ་སྔོན་དུ་འགྲོ་དགོས་གི། དེ་ཡིན་ན་ཆི་རེད་ཟེར་ན། གཉིས་ཀ་དུས་མཉམ་དུ་ངེས་པ་ཟིག་མི་སྲིད་གི་ཟེར་གྱི་གི་གནོད་བྱེད་གཅིག་དང་། ཡང་གཅིག་ཅིག་ཤོས་ངེས་པ་ལ་ཅིག་ཤོས་ངེས་པ་སྔོན་དུ་འགྲོ་དགོས་གི་ཟེར་ན་གནོད་བྱེད་གཏོང་ཚུལ་གཉིས་ཀྱི་ཆ་ནས་ད་འདི་ཚུར་རེ་རང་ལུགས་ཀྱི་གནོད་པ་འདྲ་འགྲོ་གཏོང་དགོས་གི། དེ་ཡིན་ན་དེ་གཉིས་དུས་མཉམ་དུ་ངེས་པ་ཟིག་མི་སྲིད་པ་མི་སྲིད་པས། འགྲོ་བ་གང་གིས་ཀྱང་ཤིང་དང་ཤིང་མིན་ཤེས་པར་མི་འགྱུར་བས། ཆི་རེད་ཟེར་ན་ཁོ་བོ་ཅག་གི་ལུགས་ལ་བརྟེན་ན་མཛེས་སོ། ད་ཡིན་ན་ཆི་རེད་ཟེར་ན་རྟོག་པ་ཕན་ཚུན་བརྟེན་པར་ཐལ་བའི་གནོད་བྱེད་ཡོད་གི། ད་ཡིན་ན་ཤིང་དང་ཤིང་མ་ཡིན་པ་གཉིས་ཀ་དུས་མཉམ་དུ་ངེས་པ་ཟིག་མི་སྲིད་གི། ད་ཡིན་ན་ཤིང་དང་ཤིང་མིན་གྱི་རྣམ་དབྱེ་དེ་ཤེས་པར་མི་འགྱུར་གི། འགྱུར་བའི་སྐྱེ་བོ་ཟིག་མེད་གི། ད་ཡིན་ན། འོ་ཕྱི་རོལ་པའི་སྟོན་པ་གཞོན་ནུ་མ་ལེན་གི་ད། ཁོ་ཅག་གི་ལུགས་ལ་བརྟེན་ན་ད་ཞིག་འགྲིག་འདུག་གི་ཁོ་འཛུགས་རྒྱུ། ད་གཞོན་ནུ་མ་ལེན་གི་ཚུར་རང་ལུགས་གནོད་བྱེད་གཏོང་ཚུལ་ཟིག་གོ་ཁར་ཁོ་དེ་མོ་ཟིག་རེད། དེ་ལ་རང་ལུགས་ཀྱི་ཁུ་རེ་ད་ཅིག་དགག་ཚུལ་དེ་མགོ་མཚུངས་ཀྱི་སྒོ་ནས། འོ་མགོ་མཚུངས་ཀྱི་སྒོ་ནས་ཁུ་རེ་རང་ལུགས་ག་རེ་ཕྱི་རོལ་པའི་གཞོན་ནུ་མ་ལེན། དེ་ཆི་རེད་ཟེར་ན་རང་ལུགས་ཀྱི་ས་རེ་ཁ་རེ་དགག་དུས་ན་མགོ་མཚུངས་ཀྱི་རིགས་པ་ཅིག་ནི་བཀག་ཡོད་གི། དེ་མགོ་མཚུངས་ཀྱི་རིགས་པ་ད་འདི་རྩ་ཚིག་གི་ཆ་ནས་བཤད་ན། དེ་དག་གིས་ནི་ཟླ་མདོག་ལ། ཤིང་མིན་རྣམ་པར་སྐྱེད་པ་མིན་ཟེར་ནི། ད་ཅིག་དེ་ཤིང་འཛིན་དག་པས་དེ་ཤིང་སྒྲ་སྦྱར་བའི་ཚེ་ན་ཤིང་ཞེས་པའི་སྒྲ་ལས་གཞི་དེ་ཤིང་མིན་སྐྱེ་ནི་རེད་སྐྱེ་ནི་མ་རེད་ཟེར་ནི་དོགས་པ་ཅིག་ནི། འོ་རང་ལུགས་ཀྱི་ཅིག་ཁ་རེ་མགོ་མཚུངས་ཀྱི་རིགས་པ་བཀོད་དུས་ན། ད་ཆི་རེད་ཟེར་ན་ཡལ་ག་ལོ་འདབ་དང་ལྡན་པ་ལ་ད་ཤིང་སྒྲ་སྦྱར་བའི་ཚེ་ན་ཤིང་ཞེས་པའི་སྒྲ་དེ་སྒྲ་ལས་གཞི་དེ་ན་ཤིང་མ་ཡིན་པ་སྐྱེ་ནི་རེད་སྐྱེ་ནི་མ་རེད། སྐྱེ་སྐྱེ་ན་ཟེར། འོ་ཤིང་མ་ཡིན་པ་སྐྱེ་བཏང་ནི་རེད་ཟེར་ན། འོ་རྟོག་པ་ཤིང་མ་ཡིན་པ་ལས་ལྷག་པ་ཡུལ་དུ་བྱེད་དགོས། ད་ཤིང་འཛིན་དག་པས་ཤིང་མ་ཡིན་པ་ལས་ལྷག་པ་ཡུལ་དུ་བྱེད་དགོས། ཤིང་མ་ཡིན་པ་ལས། ཤིང་འཛིན་དག་པས་ཤིང་མ་ཡིན་པ་ལས་ལྷག་པ་ཡུལ་དུ་བྱེད་པའི་སྒོ་ནས་ཤིང་ལ་འཇུག་དགོས། དེ་འདྲ་ཟེར་དུས་ན། རང་ལུགས་ཀྱི་ཉེས་པ་བརྗོད་པ་རྣམས་ཁ་ཅིག་གིས་ཁྱོད་ལ་འཇུག་གི་ཟེར་རྒྱུ། གནོད་བྱེད་གཅིག་རེད། ད་དེ་ཁ་ཅིག་ག་ཧ་རེ། འོ་ཙེ། ཤིང་མིན་རྣམ་པར་སྐྱེ་ནི་རེད་སྐྱེ་ནི་མ་རེད་ཟེར་ནི་དྲི་བ་གཉིས། ད་ཐོག་དང་པོ་མ་བོ་ཤིང་མིན་རྣམ་པར་སྐྱེ་ནི་རེད་ཟེར་བཏང་ན། ད་རང་ལུགས་ཀྱི་ས་རེ། དེའི་ཕྱི་རོལ་པའི་སྟོན་པ་གཞོན་ནུ་མ་ལེན་གྱི་གནོད་བྱེད་བརྗོད་པ་བཞིན་དུ་ཁྱེད་རང་ལ་ཡང་འཇུག་གི་ཟེར་རྒྱུ་གནོད་བྱེད་གཅིག་འོ་གལ་ཏེ་མི་སྐྱེ་གི་ཟེར་བཏང་ན། ཤིང་སྒྲ་སྦྱར་བ་ལ་བརྟེན་ནས་ཤིང་དོན་གཉེར་གྱི་སྐྱེས་བུ་རྣམས་ཤིང་མ་ཡིན་པ་བློ་ངོར་སྤོང་ནས་ཤིང་ལ་འཇུག་པ་དང་མི་རིགས་པ་ཐལ་བ་སོགས་བཀག་ཡོད། ད་ལྟ་ཡིན་ན་ཆི་རེད་ཟེར་ན། ཤིང་མ་ཡིན་པ་སྐྱེ་ནི་མ་རེད་ཟེར་ན། ད་ཤིང་སྒྲ་སྦྱར་བ་ལ་བརྟེན་ནས་ཤིང་དོན་གཉེར་གྱི་སྐྱེས་བུ་ཟིག་གིས་ཤིང་མིན་པ་དེ་སྤོང་ནས་རང་གི་ཤིང་དོན་དུ་གཉེར་བ་བཞིན་དུ་འོ་ཤིང་ལ་འཇུག་དགོས་གི་ད། འོ་ཤིང་ལ་འཇུག་པ་མི་རིགས་པ་ཐལ་བ་འཇུག་གི་ཟེར་བཀག་ཡོང་གི་ཟེར་རྒྱུ། འོ་དེ་ལ་ཁོ་ན་རེ་ཚིག་དེ་མ་ཡིན་པ་སྒོ་ནས་མི་འཇུག་ཅིང་མདུན་ན་གནས་པའི་ཤིང་། ད་སྤྱི་གཅིག་ལ་སྒྲུབ་པའི་བརྡ་སྦྱར་བས། ད་ཅིག་གཞོན་ནུ་མ་ལེན་གྱི་ཁ་ར་ལས་འཇུག་རྒྱུ། འོ་དེ་མ་ཡིན་པ་རྣམ་པར་སྐྱེད་པའི་སྒོ་ནས་ཡུལ་ལ་མི་འཇུག་གི་ད། ད་ཤིང་འཛིན་དག་པ་དང་དེ་མ་ཡིན་པ་རྣམ་པར་སྐྱེད་པའི་སྒོ་ནས་ཡུལ་ལ་མི་འཇུག་གི་ད། ད་ཨ་ཆུ་རང་ཁའི་གི་མདུན་ན་གནས་པའི་ཤིང་བཞིན་དུ་ཤིང་སྤྱི་དོན་གཞན་ལ་ད་སྒྲུབ་པའི་སྒོ་ནས་བརྡ་སྦྱར་བས། ད་སྔར་གྱི་སྐྱོན་སྤོང་གི་ལན་བྱ་མོད་ཀྱང་། དེ་ཟེར་ལན་བརྒྱབ་ན་དེ་བཀག་པ་ལ། རྩ་བ་ན་གང་གསུངས་ཆོག་ཏུ་གལ་ཏེ་གཞན་བཀག་མི་སྒྲུབ་པར་ཞེས་སོགས་ཀྱི། ཆི་རེད་ཟེར་ན་སྤྱི་དོན་གཞན་ལ་བརྡ་སྦྱར་བ་ནི་མི་ལྡན་རྣམ་གཅོད་དང་། གཞན་ལྡན་རྣམ་གཅོད་གང་གི་དབང་དུ་བྱས་ན། སྤྱིར་གྱི་ཅིག་ཤིང་བརྡ་སྦྱར་ཚུལ། གཞན་ལྡན་རྣམ་གཅོད་ཀྱི་དབང་དུ་བྱས་ནས་ཤིང་བརྡ་སྦྱར་ཚུལ་ཟིག་དང་། མི་ལྡན་རྣམ་གཅོད་ཀྱི་དབང་དུ་བྱས་ནས་གཞན་ཤིང་བརྡ་སྦྱར་ཚུལ་གཉིས་ཡོད་གི་ད། ད་ཅིག་སྤྱི་དོན་གཞན། འོ་ད་ཅིག་ཕྱི་རོལ་བ་ཁུར་ཆུ་སྤྱི་དང་ཚུལ་གྱི་གསལ་བ་གཉིས་ཀ་དེ་དོན་གཞན་ནམ་རྫས་གཞན་ཡིན་ཟེར་གོ་ནོ། འོ་འདི་བརྡ་སྦྱར་བའི་གཞི་བཞག་ འདི་ལྟར་སྦྱར་བ་ན་མི་ལྡན་རྣམ་གཅོད་དང་གཞན་ལྡན་རྣམ་གཅོད་གང་གི་དབང་དུ་བྱས་ཀྱང་སྒྲ་སྦྱར་བའི་ཉེས་པ་སྔ་མ་རྣམས་སོར་གནས་སུ་འགྱུར་བས་མི་འཐད་དོ། ཉེས་པ་མེད་པར་སྒྲུབ་པ་ནི་རྩ་བར་གཅིག་རྟོགས་ཞེས་བྱ་ཤེས་པ་ནི་གཅིག་ལ་གནས་པའི་རྟོག་པའོ་ཞེས་སོགས་ཀྱི་ཚོར་བ་སྨྲ་བའི་ལུགས་ལ་རྟོག་པ་ཕན་ཚུན་བརྟེན་པའི་སྔར་གྱི་སྐྱོན་དེ་རྣམས་མི་འཇུག་སྟེ། སྒྲ་སྦྱར་བའི་སྔ་རོལ་ནས་ཡལ་ག་དང་ལྡན་པ་རྣམས་མེ་འབར་བྱེད་ཀྱི་རྒྱུ་དང་། དེ་མ་ཡིན་པ་ནི་མེ་འབར་བྱེད་ཀྱི་རྒྱུ་མིན་པར་མངོན་སུམ་གྱིས་སོ་སོར་རྟོགས་ནུས་ཤིང་། ཡལ་ག་ལོ་འདབ་དང་ལྡན་པ་ཤིང་མ་ཡིན་པ་ལས་ལྷག་པ་སྟེ། ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་གི་ཐུན་མོང་མ་ཡིན་པའི་བརྡ་སྦྱོར་བར་བྱེད་པ་ནི་ཇི་སྐད་བརྗོད་པའི་ཉེས་པས་མི་གནོད་དོ། འོ་ད་ཅིག་རང་ལུགས་ཀྱི་ཁ་རེ། རྟོག་པ་ཕན་ཚུན་ཐར་བའི་གནོད་བྱེད་མེད་པ་ལས། རྩ་ཚིག་གང་དུ་བྱས་ན་གཅིག་རྟོགས་ཞེས་བྱའི་ཤེས་པ་ནི་གཅིག་ལ་གནས་པའི་རྟོག་པའོ་ཞེས་སོགས་ཀྱི་ད་ཚོར་བ་སྨྲ་བའི་ལུགས་ལ་རྟོག་པ་ཕན་ཚུན་ལྟར་བའི་རྟོག་པ་ཕན་ཚུན་བརྟེན་པར་ཐར་བའི་སྔར་གྱི་ཉེས་པ་དེ་མི་འཇུག་དེ་ཕྱིར་བརྡ་སྦྱར་བའི་སྔ་རོལ་ནས་ཡལ་ག་ལོ་འདབ་དང་ལྡན་པ་ནི་མེ་འབར་བྱེད་ཀྱི་རྒྱུ་ཡིན་པ། འོ་ཡལ་ག་ལོ་འདབ་དང་ལྡན་པ་མ་ཡིན་ན་མེ་འབར་བྱེད་ཀྱི་རྒྱུ་མིན་པར་མངོན་སུམ་གྱིས་སོ་སོ། འོ་ཡལ་ག་ལོ་འདབ་དང་ལྡན་པ་མ་ཡིན་པ་ལས་ལྷག་པ་དང་ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་གི་ཐུན་མོང་མ་ཡིན་པའི་བརྡ་སྦྱར་བར་བྱེད་པ་ནི་ཇི་སྐད་བརྗོད་པའི་ཉེས་པས་མི་གནོད་དོ། འོ་ད་ཡལ་ག་ལོ་འདབ་དང་ལྡན་པ་མ་ཡིན་པ་ལས་ལྷག་པ་དང་ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་གི་ཐུན་མོང་མ་ཡིན་པའི་བརྡ་སྦྱར་ས་གི་གཞི་ཟེར་ན་བརྡ་སྦྱར་བ། དེ་ལ་བརྡ་སྦྱར་བཏང་ནོ་གི་སྟོབས་ཀྱིས་ཆི་རེད་ཟེར་ན་རྟོག་པ་ཕན་ཚུན་བརྟེན་པར་ཐར་བའི་ཉེས་པ་མེད། ད་ཅིག་སྤྱིར་གི་འདི་སྐོར་ཁ་ནས་ད་འོང་ཡིན་ན་མང་ང་ཟིག་གི་ད་མང་ང་ཟིག་རྙོག་འཇོག་གི་ད་ཅིག་མདོ་འདྲ་བོ་འདི་བཏང་ན། རྒྱལ་ཚབ་རིན་པོ་ཆེ་གི་འདི་རྣམ་བཤད་ཐར་ལམ་གསལ་བྱེད་ན། འདི་ན་གཞན་ཚུལ་ལ་བརྡ་སྦྱོར་བ་ལ་རྟོག་པ་ཕན་ཚུན་བརྟེན་པའི་སྐྱོན་མེད་པར་ཐལ། གཞན་ལྡན་རྣམ་གཅོད་ཉུང་ངུར་ཡོད་པའི་སྒོ་ནས་ཡལ་ག་ལོ་འདབ་དང་ལྡན་པས་ལྡན་པ་ལ་འདི་ཤིང་ཡིན་ཞེས་བརྡ་སྦྱོར་བ་གང་ཞིག་དེ་དང་ལྡན་མི་ལྡན་འདིའི་སྔ་རོལ་ནས་མངོན་སུམ་གྱིས་རིགས་སོ་སོར་ངེས་པའི་ཕྱིར་ཞེས་པའོ། ད་ཅིག་མདོ་འདྲ་བོ་འདི་བཏང་ན། ད་འདི་ན་གསུངས་རྒྱུ་གཞན་ཚུལ་ལ་བརྡ་སྦྱོར་བ་རྟོག་པ་ཕན་ཚུན་བརྟེན་པར་ཐར་བའི་ཉེས་པ་མེད། ད་ཆི་རེད་ཟེར་ན་གཞན་ལྡན་རྣམ་གཅོད་ཀྱི་ཉུང་ངུ་ཅན་རེད། ད་ནི་ན་ཡལ་ག་ལོ་འདབ་དང་ལྡན་པ་ལ་འདི་ཤིང་ཡིན་ཞེས་བརྡ་སྦྱར་བཏང་རྒྱུ་ན། འོ་དེ་དང་ལྡན་མི་ལྡན་དེའི་སྔ་རོལ་ནས་སོ་སོ་ངེས་ཐུབ་གི། ཁིར་ཀ་ཡལ་ག་ལོ་འདབ་དང་ལྡན་པ་ཡིན་ན། འོ་དེ་ན་གསུངས་རྒྱུ་ད་ཆི་རེད་ཟེར་དང་མེ་འབར་བྱེད་ཀྱི་རྒྱུ་ཡིན་པ་དང་། ཡལ་ག་ལོ་འདབ་དང་། འོ་མེ་འབར་བྱེད་ཀྱི་རྒྱུ་མ་ཡིན་པ། རིགས་སོ་སོར་མངོན་སུམ་གྱིས་བརྡ་མ་སྦྱར་བར་སྔ་རོལ་དུ་ངེས་འདུག་གི། དེ་ཡིན་ཐ་ཚིག་ཏུ་ན་བརྡ་ངེས་པ་ལ་བརྟེན་ནས་ད་ཆི་རེད་ཟེར་ན་སོ་སོ་ཅིག་ཤིང་མ་ཡིན་པ་གི་སྐྱེ་ནི་ད་ཤིང་ལ་འཇུག་འཇུག་གི། དེ་ཡིན་ན་ཤིང་མ་ཡིན་པ་ངེས་མི་དགོས་གི། འོ་ཤིང་ང་ཅིག་བརྡ་སྦྱར་ཚུལ་འདི་ཤིང་ཡིན་ཞེས་མི་ལྡན་རྣམ་གཅོད་དུ་སྦྱར་ན་སྔར་གྱི་ཉེས་པ་ཉེས་པར་འགྱུར། འདི་ཁོ་ན་ཞེས་གཞན་ལྡན་རྣམ་གཅོད་དུ་སྦྱར་ན་ཉེས་པ་དང་པོ་འགྱུར་རོ་ཞེས་པའི་དོན་ནི། ཟེར་རྒྱུ་ད་འདི་ནས་ཅིག་གི་ཅིག་གི་བྱས་ན་ཅིག་རྩོད་པ་ཟིག་ཡོང་གི་ཡོད་ནོ། འོ་ད་སྐྱོབ་པ་པོ་སྟོན་པ་གཞོན་ནུ་མར་ལེ་ལ་སོགས་པ་ན་རེ་བརྡ་སྦྱར་བའི་ཚེ་ན་དེ་མིན་རྣམ་པར་དཔྱད་པ་ལ་མི་ལྟོས་པ། འདི་ན་གནས་པའི་ཤིང་། སྤྱི་དོན་གཞན་ལ་འདི་ཤིང་ཡིན་ཞེས་སྒྲུབ་པའི་སྒོ་ནས་བརྡ་སྦྱར། དེ་ལྟར་ཐ་སྙད་འདོགས་པའི་ཚེ་ན་ཡང་། དེ་མིན་རྣམ་པར་དཔྱད་པ་ལ་མི་ལྟོས་པར་ཤིང་གི་སྤྱི་དེ་རྟོགས་ནུས་པས། གལ་ཏེ་རྣམ་གཅོད་ཤིང་གི་དོན་འཛིན་པ་མེད་ན་ཇི་ལྟར་ཤེས། དེ་ལྟར་ན་ཤིང་འཛིན་པའི་གོང་དུ་ཤིང་མ་ཡིན་པ་ཇི་ལྟར་ཤེས་ཏེ་མི་ཤེས་པར་ཐལ། དེའི་གོང་དུ་ཤིང་འཛིན་པ་མེད་ཕྱིར་ཞེས་མགོ་མཚུངས་ཀྱི་ཉེས་པ་འདི་ནི་མེད་དོ་སྙམ་ན། ད་ཅིག་ཕྱི་རོལ་པའི་སྟོན་པ་གཞོན་ནུ་མར་ལེ་གི་དེ་མགོ་མཚུངས་ཀྱི་ཉེས་པ་འདི་ཁོ་མི་འཇུག་གི། དེ་ལྟར་ན་ཤིང་འཛིན་པའི་གོང་དུ་ཤིང་མ་ཡིན་པ་ཇི་ལྟར་ཤེས་ཏེ་མི་ཤེས་པར་ཐལ། དེའི་གོང་དུ་ཤིང་འཛིན་པ་ད་ཤིང་འཛིན་པ་མེད་གི་མོ། དེ་ཡིན་ན་མགོ་མཚུངས་ཀྱི་ཉེས་པ་འདི་ནི་བདག་ལ་མེད་དོ་སྙམ་ན། ཤིང་གི་སྤྱི་དོན་གཞན་དེའི་ཡུལ་དུ་འདོད་པ་དེའི་ལུགས་ལ་ཆོས་ཅན། འོ་ད་ཅིག་ཕྱི་རོལ་པའི་སྟོན་པ་གཞོན་ནུ་མར་ལེ་ཟེར་རྒྱུ་དེ་ཆི་རེད་ཟེར་ན་ཁིར་གི་དེ་ཤིང་གི་སྤྱི་དོན་གཞན་དུ་དེའི་ཡུལ་དུ་འཇོག་གོ་གི། དེའི་ལུགས་ལ་ཆོས་ཅན། ཁྱོད་ལ་མགོ་མཚུངས་ཀྱི་ཉེས་པ་ཐར་བ་ལྡོག་ཏུ་མེད་པར་ཐལ། ཁྱོད་ཉེས་པ་དེ་ཐར་བ་ལྡོག་ཏུ་མེད་པར་འཇུག་གི། ད་ཤིང་བརྡ་སྦྱོར་ཚུལ་ལ་འདི་ཤིང་ཡིན་ཞེས་པའམ། འདི་ཁོ་ན་ཤིང་ཡིན་ཞེས་པའི་རིགས་གཉིས་མ་གཏོགས་སྤྱིར་གི་བྱས་ན་ཤིང་བརྡ་སྦྱར་ཚུལ་མེད་གི། ད་ཤིང་བརྡ་སྦྱར་ཚུལ་གང་དུ་བྱས་ན་འདི། འོ་འདི་ཤིང་ཡིན་ཟེར་ནི་མི་ལྡན་རྣམ་གཅོད་ཀྱི་དབང་དུ་བྱས་བཏང་སོ་ཟིག་འོ་འདི་ཁོ་ན་ཤིང་རེད་ཟེར་ནི་གཞན་ལྡན་རྣམ་གཅོད་ཀྱི་དབང་དུ་བྱས་ནི་བརྡ་སྦྱར་ཚུལ་ཟིག་འོ་བརྡ་སྦྱར་ཚུལ་འདི་གཉིས་ལོགས་སུ་བརྡ་སྦྱར་ཚུལ་ཟིག་མེད་གི། འོ་ད་སྤྱི་དོན་གཞན་ལ་ དེ་གཉིས་གང་གི་དབང་དུ་བྱས་ན་ཡང་བརྡ་སྦྱར་བ་མེད་གི། བརྡ་སྦྱར་ན་མི་འཐད་གི། ཉེས་པ་འཇུག་པའི་ཕྱིར། འདི་ཡང་ཤིང་ཡིན་ཞེས་མི་ལྡན་རྣམ་གཅོད་ཀྱི་དབང་དུ་བྱས་ན་ཤིང་བརྡ་སྦྱོར་ན་ཤིང་མ་ཡིན་པ་ཡོངས་སུ་སྤངས་ནས། ཤིང་མ་ཡིན་པ་ཡོངས་སུ་སྤངས་ནས་ཤིང་ལ་འཇུག་པ་མ་ཡིན་པར་ཐལ་བའི་སྔར་གྱི་ཉེས་པ་ཉེས་པར་འགྱུར། འདི་ཁོ་ན་ཤིང་ཡིན་ཞེས་གཞན་ལྡན་རྣམ་གཅོད་ཀྱི་དབང་དུ་བྱས་ནས་ཡང་ཕྱིར་ཅི་བཏང་ན་ཤིང་བརྡ་སྦྱོར་ན་ཤིང་འཛིན་པའི་གོང་དུ་ཤིང་མ་ཡིན་པ་ཇི་ལྟར་ཤེས་ཏེ་མི་ཤེས་པར་ཐལ། དེའི་གོང་དུ་ཤིང་འཛིན་པ་མེད་ཕྱིར་ཞེས་སྔར་གྱི་ཉེས་པ་དང་འགྱུར་ཞེས་པ། འོ་ཟེར་ཁ་ཅིག་གིས་ཁྱོད་ཁ་རེ་ཉེས་པ་དེ་འཇུག་འདོད་གི། དེ་ལ་ཁ་ཅིག་ཟིག་གིས་ཤ་པ་འདི་ཤིང་ཡིན་ཞེས་པའི་ཤིང་གི་བརྡ་སྦྱོར་བ་ནི་མི་ལྡན་རྣམ་གཅོད་དུ་བྱས་ནས་སྦྱོར་བ་ཡིན་པས། དེ་ཚེ་ཤིང་མ་ཡིན་དེ་ད་ཡོངས་སུ་སྤངས་ནས་ཤིང་ལ་འཇུག་པ་མ་ཡིན་པར་ཐལ། དེ་འདྲའི་བརྡ་དེ་མི་ལྡན་རྣམ་གཅོད་ཀྱི་ཁྱད་པར་དུ་བྱས་ནས་འཇུག་ཕྱིར། ད་ཅིག་སོ་སོ་འབྲེལ་མེད། ད་སྤྱི་དོན་གཞན་ནས་ལོག་སོང་ན་ཅིག་སོ་སོ་འབྲེལ་མེད་འདྲ་རེད། འབྲེལ་མེད་འདྲ་ཡིན་སོང་ན་བརྡ་སྦྱར་བ་དེ་ཅིག་འབྲེལ་མེད་འདྲ་ལོག་འཇུག་བརྡ་སྦྱར་བ་དེ་འབྲེལ་མེད་འདྲ་ལོག་སོང་ན་ད་ཤིང་མ་ཡིན་པ་བློ་ཡུལ་དུ་སྤངས་ནས་ཤིང་ལ་འཇུག་པ་མ་ཡིན་པར་ཐལ། དེ་འདྲའི་བརྡ་དེ་མི་ལྡན་རྣམ་གཅོད་ཀྱི་ཁྱད་པར་དུ་བྱས་པའི་ཕྱིར། ད་ཅིག་སྤྱིར་གི་རང་སྤྱི་དོན་གཞན་དུ་བརྡ་གི་ཡར་བཞག་འོ་ད་ཅིག་ནོ་ཅིག་ཤིང་བརྡ་སྦྱར་ནི་ཡིན་ན། ད་ཅིག་ཤིང་མ་ཡིན་པ་དེ་བློ་ཡུལ་དུ་སྤངས་ནས་ཤིང་ལ་འཇུག་མི་ཐུབ་གི་མོ། ད་དེ་སྤྱི་དོན་གཞན་དང་ཤིང་གཉིས་ཀ་ཅིག་འབྲེལ་མེད་འདྲ་རེད་ཟེར་ནི། ད་ཅིག་ང་ཚོ་ཅིག་ཆི་ཟིག་གོ། ནང་པ་སངས་རྒྱས་པའི་ཧ་རེ་རིགས་ལམ་གི་ཤེས་པ་འགྲོ་བཏང་ན་མངོན་ཤེས་དེ་ལྟ་བུ་ཟིག་ཐར་བར་འཇུག་གི་ཞེས་པའི་གོ་བ་འདྲ་ཡིན་ཁ་འདྲ་ཟིག་དེ་མོ་ཟིག་རེད། འོ་ཅིག་མདོར་བསྡུས་འདྲ་བྱས་ན། ད་ཅིག་འདི། ཤིང་ངེས་པ་ལ་ཤིང་མ་ཡིན་པ་གཅིག་དགོས་མིན། ད་ཅིག་ཤིང་ངེས་པ་ལ་ཤིང་མ་ཡིན་པ་ངེས་དགོས་སོང་ན། འོ་ཅིག་མི་རྟག་པ་ངེས་པ་ལ་རྟག་པ་ངེས་དགོས་མིན། འོ་ཅིག་ཀུན་མཁྱེན་ངེས་པ་ལ་ཀུན་མཁྱེན་མ་ཡིན་པ་ངེས་དགོས་མིན། འོ་ད་ཅིག་འདི་མོ་གི་སྤྱིར་གི་རང་ཅིག་ཆོས་ར་གི་ནང་ནས་ཡང་ཅིག་རིགས་ལམ་གཏོང་ཚུལ་གི་གོ་ཁ་ན་ཅིག་འདི་རྟོག་པ་ཕན་ཚུན་བརྟེན་པར་ཐལ་བ། ནང་ནས་ཅིག་རྟོག་དཔྱོད་བྱ་ཚུལ། འོ་ཅིག་སྤྱིར་གི་བྱས་ན་ཤིང་ངེས་པ་ལ་ཤིང་མ་ཡིན་པ་གཅིག་དགོས་སོང་ན། ཤིང་མ་ཡིན་པ་ངེས་དགོས་སོང་ན། འོ་ད་ཅིག་མི་རྟག་པ་ངེས་པ་ལ་རྟག་པ་ངེས་དགོས། ད་ཅིག་རྟག་པ་ངེས་པ་ལ། རྟག་པ་ངེས་པ་ལ་ཡང་མི་རྟག་པ་ངེས་དགོས་གི། འོ་འདི་མོ་གི་ཅིག་རྟོག་པ་བྱེད་ཚུལ། བར་གི་ད་ཅིག་ཀུན་མཁྱེན་ངེས་པ་ལ་ཡང་ཀུན་མཁྱེན་མ་ཡིན་པ་ངེས་དགོས་གི། དེ་དགོས་ན་ཅིག་མདུན་གྱི་སྐྱེས་བུ་ཕ་རོལ་པ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ན། འོ་ཅིག་ཀུན་མཁྱེན་མ་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ན་ཅིག་ལྷག་ལྡན་གྱི་གཏན་ཚིགས། འོ་ཡང་ཅིག་མདུན་གྱི་སྐྱེས་བུ་ཕ་རོལ་པ་ཆོས་ཅན། ཀུན་མཁྱེན་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ན། ཅིག་འདི་འགལ་བ་ལྷག་ལྡན་གྱི་གཏན་ཚིགས་མཚན་གཞི་བཞག་བཞག་ནོ། འོ་ད་ཅིག་འདི་སོགས་དང་ཡང་གོང་འགྲོ་བསྒྲིགས་ན་ཅིག་རིགས་ལམ་གཏོང་ཚུལ་གྱི་སྐོར་ཁ་འདྲ་ཡོད་གི་བསམ་གྱི་འདྲ་རེད། ད་ཅིག་དེ་ཙམ་ཟིག་མ་གཏོགས་ད་རང་ཅིག་མང་ང་ཟིག་བཤད་རྒྱུ་མེད་དུ་གི། ཡང་ཅིག་རྣམ་པ་སོ་སོ་སོ་གི་ནང་ཅིག་བགྲོ་གླེང་འདྲ་བྱས་ན་ཅིག་འགྲིག་རྒྱུ་རེད། ཅིག་སོ་སོ་བློ་སྐྱེད་རག་རྒྱུ་རེད་མ་གཏོགས། ད་ང་རང་ཅིག་འདི་སྐོར་ནས་གསལ་བཤད་འདྲ་བོ་དེ་ཙམ་ཡིན་ཟེར་ཆོག་ད་ཡིན་ད། འོ་མཇུག་མཐར་ཅིག་ཚང་མ་ལ་ཚེ་རིང་ནད་མེད་ཅི་བསམ་དོན་འགྲུབ། ཅིག་སངས་རྒྱས་ཀྱི་བསྟན་པ་འཛམ་གླིང་གི་ཁྱོན་ཐམས་ཅད་དུ་ཅིག་དར་རྒྱུ། འཛམ་གླིང་འདི་ཅིག་ཞི་བདེ་ཟིག་ཡོང་རྒྱུ། ད་ཅིག་བཀྲ་ཤིས་སྨོན་འདུན་ཟིག་བྱ་གི་ཡོད། ཨོ།